ད། ཨིན་ཇི་ཤེས། ངས་ཐམས་ཅད་ལ་ཨང་རྩིས་བྱེད། ཁོ་ཚོ་ངས་འདིའི་བོད་གཞས་བཏང་མོ་དང་ས་ཆ་ཤ་ཁ་གཏོང་ཡས་དང་ཨང་རྩིས་བྱེད་རོགས་རོགས་ཡིན་ཡས་དང་། འདུག་ལ་ནི་མི་འདུག་བོད་པའི་བུ་མོ་ལ་ནི་མི་འདུག་མི་འདུག་ལ་ནི་མི་འདུག་བོད་པའི་བུ་མོ་ལ་ནི་མི་འདུག་འདི་ལ་དུས་སུ་བུ་མོ་ཚོ་ལན་མ་ཁྱོད་ཅིག་སྐྱིད་དེ་ན་ཨ་འདྲི་བཞག་ལ་གཡས་དུ་ན་རྨོ་ལགས་བཞག་ལ་གཡོན་དུ་ན་ཆོས་དྲུག་ལང་ཚོ་དང་མོ་ས་ཟེར་ན་སེག་རོ་བཞག་ལང་བྱས་ཨམ་ཙི་རི་གོང་བྱས་ལག་པ་གཡས་པ་དེ་སྐེད་པ་སྒང་ལ་བཞག་བྱས། ག་རེ་མི་འདུག་ག་རེ་མི་འདུག་གསུང་རོགས་གནང་། ག་རེ་མི་འདུག་ག་རེ་མི་འདུག་གསུང་རོགས་གནང་། འདི་ལགས་སོ་ད་སྟོབས་སྐྱེད་ཤ་ཚུ handsome dashing Korean Tibetan new entertainer and singer གཅིག་ལྕོགས། སྡིངས་ཆ་ཟེར་དུས་RCC་ཐོག་བརྩེགས་གཉིས་ཀ་ལ་ཡང་ལ་བྱས། སྐྱ་དམར་བུ་མོ་ནང་བཞིན་མ་རབས་ཚ་པོ་མི་འདུག་མགོ་སེར་བུ་མོ་ནང་བཞིན་ཧམ་པ་ཚ་པོ་མི་འདུག་རྒྱ་གར་བུ་མོ་ནང་བཞིན་སེ་པི་ཁ་ཡ་མི་འདུག་ནག་པོའི་བུ་མོ་ནང་བཞིན་འཁྲུག་པ་ཚ་པོ་མི་འདུག་དེ་ཅི་ངེས་ལ་མི་འདུག་ལ་ནི་མི་འདུག་བོད་པའི་བུ་མོ་ལ་ནི་མི་འདུག་དེ་ཐུགས་རྗེ་ཆེ་ཤ་ཟ། ཁོ་རང་སེམས་ཤུགས་ཡར་མར་ད། བར་བར་ད་གི་མི་ག་པ་ཡར་ལ་འགྱོ། ཡ་ཡ་དེ་གཉིས་ཡོད་རྒྱུ་མཚན། ཕྱེད་ཀ་སེམས་ཤུགས་དེ། ཨ་ནི་ང་ཚོས་ཕྱེད་ཀ་བར་བར་ད་གི་མི་ག་བཏང་ཡོད་མེད། དུས་སུ་ལ་ཡར་ཤོར་འགྱོ་ཡ་འགྱོ། ཨ་མི་རི་ཀའི་རྒྱལ་ས་པི་ལི་ང་ཚོ་ཁུ་ཐོག་ཆུ་ཡིན། ང་ཚོ་ཡིན་ངོ་ནས་མ་འདོར་ཆེ། དེ་ང་ཆ་ཆུང་ཆུང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི། ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་རྒྱ་ནག་ཚོས་ཀྱི་མོ་ཅག་མོ་གིས་ཨ་མི་རི་ཀའི་ཐོག་ཏུ་ཆེད་ལས་ཡོང་ཤག་ལེ་བུ་ཏ་ཕེ་ནི་མ་ལ་ཡི་ར་ཐེ་ཐ་ཐུ་མ་ཐི་སི་རི་མ་དེ་བཀག་སྡོམ་བྱེད་ཤིང་། དེ་ནས་འོ་ནུ་ལ་གཏམ་བཟང་དང་། རྒྱ་མི་མང་ལ་ལ་ཆག་སྒོ་ཅི་ནས་ཐེངས་འདི་ཨ་མི་རི་ཀའི་རྒྱལ་སྲིད་བློན་ལས་ཚེ་ཕྱོགས་མཐུན་ཞུས་ཚར་ཡིན། ང་ཚོ་ཆ་ཚང་པ་རྒན་པ་རྣམས་ཉིན་ལྟར་སྔ་དགོང་པ་སངས་དང་ལྷོ་པ་རྣམས་ཉིད་ཐོ་གཏོང་ཞུ་གི་ཡོད་པས་རྣམ་པ་ལྷན་རྒྱས་ཇི་སྲིད་ཡོད་པ་མཁྱེན། ངའི་དྲ་ཚིགས་ཨང་གྲངས་ནི་www.སྟོབས་ཆེ་ཤ་སི་aoe.com འབྲེལ་བ་གནང་རོགས་ཞུ། བོད་པ་བུ་མོ་ཚང་མ་ག་འདྲ་འདུག་ཏིས་དོ་དོ་ཡག་པོ་བྱོས་ར། ང་ཀོ་རི་ཡན་འགྲོ་གི་ཡོད། ང་ཀོ་རི་ཡན་འགྲོ་གི་ཡོད། ངས་ནམ་ས་དྲི་བ་གཉིས་པ་བཀོད་དགོས་ག་ནོར་ཐི་ཀོ་རི་ཡ་མ་རེད་བ་དུ་ཡོད། I tell you, how do you do? गोईमुझ बोलो, how are you? गोईमुझ बोलो, I tell you, कभी नहीं कहता है। Oh my God. Oh my darling, one, two, three. Oh my darling, I love you. རང་ལ་རྒྱང་ཆེ་ཤོས་པ་དེ་རེད་དེ། ཁོ་རང་ལ་རྒྱང་ཆེ་ཡ། ཁོ་རང་སུ་རེད། ཁོ་རང་ངའི་སྤུན་ཀྱག་ཆུང་ཤོས་དེ་རེད། ཡིན་པ་གཞན་པ་ཚང་མ་ཆང་ས་ག་ནས་ཕར་འགྲོ་སོང་ར་སོ་སོ་སོ་ཁོ་ལྷག་སོང་། ཡིན་པ་ཡིན་ནའི་ཁོ་རོགས་གནང་ཐབས་མེད། ངས་ང་ཚོ་ནང་གི་ལས་ཀ་ལ་གཏོགས་པ་ལ། གློག་ནས་ཕྱི་ནས་ཆུ་བར་དུ་ར། ཤིང་ནས་ཕྱི་ནས་ལྕགས་བར་དུ་ཚང་མ་ཁོ་རང་བག་གི་རེད། བྲིས་ཀྱི་མ་རེད་ད། གང་ལྟར་ཁྱི་དོ། ཁོ་རང་ཧང་སང་ཡག་པོ་རེད། ཡག་པོ། དེ་བཞིན་ད་ངའི་ཐོག་ནས་ང་སློབ་ཕྲུག་10་ལ་ཞལ་འདེབས་ཕུལ་གྱི་ཡིན་ར། སྦྱིན་བདག་ཕུལ་གྱི་ཡིན་ར། ང་རང་ཐོག་ནས་དེ་མ་ཟད་ང་རང་སྤུན་ཀྱག་ཆུང་བ་དེ། ཨ་ནི་TCBC་ལ་ཞལ་འདེབས་ཕུལ་གྱི་ཡིན། ཨ་ནི་ཁོ་རང་ཀྲོ་རོན་ཊོ་ལ་ཕར་ཁྱེར་རོགས་གནང་། ཁྱེད་རང་ཚོ་སྤྱི་ཁང་ར་མི་ཚང་མ་མ་ཐོན་ནས་ཁོ་རང་གཅིག་པུ་གཅིག་གིས་སྤྱི་ཁང་ཚང་མ་ཏག་ཏག་བཟོས་ཡོད། ར། ཁོ་རང་ཧང་སང་ཡ་ཆེན་པོ་རེད། ཨ་ནི་ཁོ་རང་ཕྱུ་པ་ཞིག་འདུག་བ། འདི་གཟའ་ལྷག་པ་རྟག་པ་ཁོ་རང་མཆོད་ཀྱི་རེད། ངས་གཟའ་མིག་དམར་དགོང་དག་ནས་ཁོ་རང་སྒོར་གཞས་དེ་འགོ་འཛུགས་རེད། དཔེ་ཉན་པར་མཚམས་ལ་མིག་ཤེལ་ཞིག་དགོས། ད་ནི་མིག་ཤེལ་ལ་ཡས་ཞིག་གོ་ཚར་ཐི་བས་རེད། མིག་ཤེལ། མིག་ཤེལ་དེ་འགྲེལ་བཤད་ཁོ་རང་རེད། མིག་ཤེལ་དེ་ག་ཅིག་རེད། རེད། ཕྱུ་པ་དེ་རུ་བ་པི་ནང་པི་མར་གཟུགས་པོ་བཀྲུ་ཏོག་ལ་ཆོག་གི་འདུག་གི་འདུག་དགོང་དག་ཉལ་ས་རང་དུས་མིག་ཤེལ་དགོས་ཀྱི་འདུག་ཤ་ཟི་རི་བཱ་སི་ཀེཊ་རྩེ་དུས། ཤ་ཟི་རི་ལག་རྩེད་སྤོ་ལོ་རྩེ་དུས། མཛེས་མ་མང་པོ་མར་བུ་མོས་ཕར་མཆོང་རྒྱག་གི། ཤ་ཟི་རི་བཱ་སི་ཀེཊ་རྩེ་དུས་བུ་མོས་ཕར་མཆོང་རྒྱག་གི། ང་རང་གྲོ་ཁུལ་གྲུ་ལུག་ཡིན་པས། བཱ་སི་ཀེཊ་འོག་ལ་འཛུལ་སོང་། སྒང་ལ་མ་ལུས་ནས་འོག་ལ་འཛུལ་སོང་། ད་འདི་ཆོབ་དང་སྦྲགས་ནས་རྩོམ་རྒྱུ་རེད་མ་གཏོགས་དེ་འདྲ་ཅིག་རེད་ཞུ། གྲོ་ཁང་ནང་འཛུལ་ལབ་དགོས་རེད། ད་བཱ་སི་ཀེཊ་མ་རེད་མ་རེད་མ་རེད། ཤ་ཟི་རི་བཱ་སི་ཀེཊ་རྩེ་དུས། བུ་མོས་ཕར་མཆོང་རྒྱག་གི་ཟེར་ན་ད་ཝན་སི་མོར་ལབ་ཀྱི་འདུག་ང་རང་གྲུ་ལུག་ཡིན་པས། བོལ་བླུག་དུས་ཙམ་པ་ཤུགས་མ་བཏང་བྱས་ཨ་ནི་བཱ་སི་ཀེཊ་འོག་ལ་བླུགས་སོང་། སྒང་ལ་མ་བླུགས་ནས་འོག་ལ་བླུགས་སོང་། འོག་ལ་འཛུལ་གྲོད་ཁོག་ནང་སླེབས་མ་རེད་འོག་ལ་མ་འོག་ནེཊ་འོག་ལ་མ། འོ་འདི་ལ་འོ་རེད་འོ་ཡ་ཡ། ང་རོ་རོ་ལེ་ལོ་ཡ། དུ་བཟོས་ཆ་ཤེས་ཡོད་ཟེར་རོ། མི་འདི་དུ་བཟོ་འགྲོ་བ་ད་ཆོ་ཤིང་མ་ཁོ་བུ་གོ་ན་ད། ཨ་ནི་ང་ག་དུ་ཆ་ཤ་ན་འདི་ཚོ་ཆ། ཤོ་ལེ་ད་མི་ཤོ་ལེ། ཤོ་ལེ་ལ་ལ་ས་ཨ་མི་ད་པ་ཅིན་གི་དེ་བུ་གཅིག་ཟ་པ་ཏོ་རེ་ཡོང་དུ་ལ་ལས་སེ། ང་འདུ་ཤི་ར་སྐད་ཅེ་དའོ་པོ་ཅན། ཤ་ཟིར་སྒོར་གཞས་འཁྲབ་དུས་མཛེས་མ་མང་པོས་ལྟ་གི། ང་རང་སླེབས་རྟགས་ཡིན་པས་ཟེར་ན་ད་ག་པ་ཡིན་པས་ལ་སྐྲ་མེད་པ་ར་སྒོ་དེ་སྦས་སྒོ་སླེབས་རྟགས་ཡིན་པ་ཧོ་དེ། ང་རང་སླེབས་རྟགས་ཡིན་པས་སེམས་པ་ནེམ་ནི་དེ་ཡིན། ཤ་ཟིར་སྒོར་གཞས་འཁྲབ་དུས་ཟེར་ན་ད་སྒོར་གཞས་དེ་ཡག་པོ་འཁྲབ་ཡོད་པའི་བཟོ་རེད་ཤེས་དགོས་དེ་གཏམ་དཔེ་དེ་ནང་ལོགས་ལ་མཛེས་མ་མང་པོ་ལྟ་གི་འདུག་ད་སོ་སོ་ལ་ད་མི་ལས་དེ་ལ་ཡོན་ཏན་གཅིག་པོ་འགྲིག་གོ་མ་རེད། ཡང་ཆབ་སྲིད་མེད་ན་ཡང་བུ་མོ་ཡང་ང་རང་ཆབ་སྲིད་མེད་ཙང་ནི་ང་རང་སེམས་པ་དེ་ཀོན་ཊོལ་ཅིག་དེ་ཡིན་ལབ་རེད། ཞལ་འདེབས་རྒྱག་ས་ལ་འཚང་ཁ་རྒྱག་བྱས་པཱ་ལགས་ཅིག་ལག་པ་དེ་བསྡམས་ཡོད་ས་རེད། འུ་ཚང་ཁ་མ་རྒྱག་རོགས་ཞུ། ཞལ་འདེབས་ག་རེ་ཡོད་རྒྱག་རོགས་གནང་ཞུ། ང་གཞས་བཏང་ཡའི་འཆར་གཞི་དེ་ག་ཡང་མེད། ཡིན་ནའི་ངས་ཀྱི་ག་རེ་བསམ་ཟེར་ན་མཚམས་མཚམས་ཡང་མི་མང་དེ་ཚོ་སྙིང་རྗེ། ང་ཚོ་གསར་འགྱུར་ལ་མང་ང་བྱེད་ཀྱི་འདུག་རྒྱབ་སྐྱོར་ལ་ཞལ་འདེབས་ཡོད་ལུགས་ལས་ལ་ངས་གཞས་ཅིག་བཞག་ཡོད་པ་རེད། ད་ཉིན་པོ་ལ་ངས་བཞག་ཡོད་པ་ལ་གཞས་ཅིག་གལ་སྲིད་མི་མང་གི་ངོས་ནས་3000་2000་1500་ར། ཨ་ནི་ཁྱོ་ག་དེ་ཡར་འགྲོ་བྱས་500་དེ་འགྲོ་སྐྱེ་དམན་བཀའ་འགྱུར་གནང་ཡ་ཆོག་1000་སྟེར་བ་ལ་མ་ལྟ་ཅིག་ཐིག་ཡོད་རེད། ཨ་ནི་ངས་གཞས་ཅིག་ཉམས་སུ་བཏང་གི་རེད། སོབ་སོབ་ཅིག་ཏིང་ཏིང་ཏེ་རེ་རེ་ཏེ་རེ་རེ། पहली नज़र में कैसा जादू कर दिया, तेरा बिन बेटा है मेरा जिया, जाने क्या होगा, क्या होगा, क्या होगा, इस पल को मिलने यारी ले ज़रा, तू यहाँ, मैं यहाँ, मेरी बाहों में बोल जा क्या, baby I love you, baby I love you so, baby I love, ओ जाने जा, दोनों जा, मेरी बाहों में बोल जा क्या, baby I love you, baby I love you so, I love you. སྐད་ཆ་བཤད་ཐུབ་མཁན། དངོས་གནས་ཁོ་ལ་མགོ་ཚོས་མཁན་རོ། ཕྱོགས་གཉིས་ཆར་མགོ་ཚོས་མཁན་ག་རེ་ཡིན་ནའི། དེ་ཚོ་ཡང་ཁ་ཁ་དེ་འདུག་ཁོ་ཚོ་ཧ་གོ་བ་ལ་སྐད་ཆ་ག་ཚོད་བཤད་ན་ག་ཚོད་འདུག་གི་འདུག་ད་མགོ་མ་ཚོས་མཁན་ཞིག་འདུག་དེ་དེ་མང་ང་ཤེས་འདུག་སྤྱི་ཚོགས་ནང་ལ། དཔེ་མཚོན་བཞག་པ་ཡིན་ན་ཞུ་གི་རེད། དཔེ་མཚོན་བཞག་པ་ཡིན་ན། མོ་ཊ་བཏང་གི་བ་ང་ཚོ། མོ་ཊ་སུས་མནན་དགོས་ལབ་ན་སུས་འཛིན་དགོས་ལབ་ན། བཏང་ཏིས་ཤེས་མཁན་བྱས་གང་ཟག་མ་ཤེས་མཁན་འདི་མང་འཛིན་དགོས་རེད་ད། བཏང་མ་ཤེས་མཁན་འཛིན་དགོས་ཐུག་མ་རེད། མོ་ཊ་འགྲོ་གི་མ་རེད་དྲང་པོ་ཉིད་ལ། འོ་ཅི་ནི་སློབ་སྦྱོང་ཏིས་ཡོད་པ་བྱས་ཨ་ནི་འདི་ཀེམ་ར་ར་ཐོག་ག་ལ་ཨ་ནི་མང་ང་འཁྲུག་དགོས་སྤྱི་ཚོགས་ཚང་མ། ཨ་ནི་མོ་ཊ་ཤེས་མཁན་བྱེད་རོགས་སྤྱི་ཚོགས་འདི་ཤེས་ཀྱི་མ་རེད། ཧ་གོ་རེད། ལག་པ་བརྡ་མ་བཏང་མི་འདུག་ཤེར་ཤེས་མཁན་ཁྱེད་རང་ཚོ་ཡིན་པ། ཁྱེད་རང་མི་བྱེད་ཨ། ཤེས་མཁན་དེ་མི་འདུག་ཡིན་པ་ཅོ། ཤེས་མཁན་ཤེས་མ་རེད་ད། ཤེར་ཤེས་མཁན་དེ་ཚོ་རེད། དེ་བ་དེ་བློ་ཁོག་མ་ཉན་དེ་ཚོ། ཨོ་རོ་ཡ། ཨོ་མི། ཧ་གོ་ཅི་ནོ་མི་8000་ལྟ་ཤེས་ལ་ཁོ་ཚོ་གཉིས་མང་ཤེས་ཡོད་བློ་ཁོག་གི། ཤེར་ཤེས་མཁན་ང་རང་ཚོ་རེད། ཧ་ལོ། ཨ་ནི་ལག་པ་ད་ག་རེད། ཆུ་བོ་ཇི་ལྟར་ཆེ་ཡང་འབྱུང་ཁུངས་ཁ་བའི་ལྗོངས་རེད། བུ་མོ་ཇི་ལྟར་མཛེས་ཀྱང་འགྲོ་ས་སོ་ཡང་བཙན་ཡངས་པ་རེད། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་གསེར་རི་སྟོང་པ་ཡིན། ཨ་མའི་བུ་མོ་རྣམ་པ་ཡོད་ན་ཤ་སེར་སྤང་ཁ་སྟོང་པ་ཡིན། ག་དུས་ཡོང་ན། ག་འདྲ་བྱུང་སོང་ད་ལྟ་བར་དུ། ཡག་པོ་བྱུང་སོང་། དཔེ་ཡག་པོ་བྱུང་སོང་བ། ཨ་མེ་རི་ཀའི་རྒྱང་སྲིང་རུ་ནས་ལས་ཚིག་གོ་རྟོགས་ཤིག་ཡིན། ང་ལ་གཙོ་སྐྱོང་བ་གུས་པ་སྟོབས་རྒྱལ་ཤ་སི་བོ་སི་ཊོན་མངའ་སྡེ་ཁུལ་ནས་ཡིན། ཁུ་མོ་ཁྲི་ལེ་ཆི་ཏྲ་ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི། ཉེ་ཆར་བོ་སི་ཊོན་མངའ་སྡེ་ཁུལ་དང་ཁེ་ན་ཌ་མངའ་སྡེ་ཁུལ་གྱི་རྒྱ་ལམ་གྱི་ལ་དྲ་མོ་ཉིན་འབྲེལ་ཐག་ཞུས་ནས་གཅིག་ལྔ་བརྒྱུད་པ་དང་གཞན་ཞིག་རྐང་པར་རྨས་སྐྱོན་ཕོག་ཤག་དེ་མ་ཐག་མྱུར་སྐྱོབ་རླངས་འཁོར་ལས་བྱེད་United States of American High Hospital ལ་བསྐྱལ་ནས་སྨན་པ་ལ་གཟིགས་རྗེས་གནས་ཚུལ་ཚབས་ཆེན་ཕོག་མེད་པ་ལ་བརྟེན་ནས་བསྐྱབས་ཐུབ་ཤག་དེ་ནི་གཏམ་བཟང་ཅིག་རེད་ཤག་དེ་དང་ཕྱོགས་སུ་ཉེ་ཆར་བཙན་བྱོལ་བོད་གཞུང་ནང་སྲིད་བཀའ་བློན་སྟོབས་རྒྱལ་ཤ་སི་མཆོག་རྒྱ་གར་སྦེལ་ཀོབ་ལུགས་བསམ་གཞིས་ཉིན་གྲངས་དོན་དང་པོ་ལ་Human Rights Decision སྐོར་ལ་ཚོགས་འདུ་ཞིག་གྲོས་ཆོད་ལམ་བར་དུ་རྒྱ་ལམ་གྱི་ལ་བུ་གྲོགས་མ་ཉིན་དུ་དེ་ནས་ཅིག་རྐང་པར་རྨས་སྐྱོན་ཕོག་ཤག་དེའི་མིག་ལམ་སོང་ནས་རྐང་པར་རྨས་སྐྱོན་ཅིག་གས་ཚོགས་ར་ཅིག་སྨན་ཁང་དུ་བསྐྱལ་ཤག་ཏྲི་རིང་ཏྲིང་ཏྲི་རིང་ཏྲིང་ཏྲི་རིང་ཏྲིང་ཏྲིང་། ཡ་ཁ་ཤས་དཀའ་ངལ་གཉིས་ཀྱི་དཀའ་ངལ་དཔེ་ཆེན་པོ་ཡོད་རེད་ད། ཁང་པ་གཉིས་ཉོས། ཁང་པ་གསུམ་པ་དེ་ཉོ་མ་ཐུབ་དཀའ་ངལ་རེད། ཡ་དཀའ་ངལ་ཞེ་པོ་རེད། ཁང་པ་ཉོ་མ་ཐུབ་པ་དེ་དེ་དཀའ་ངལ་ཞེ་དྲག་ཡོད་མ་རེད་ད། ཁོ་ལ་བློས་བཏང་ཚར། རྒྱ་གར་ཁང་པ་བཤད་ནི་མེད། ཁང་པ་མེད་ད། ད་ལོ་ལྔ་སང་བསྟན་ག་རེད། ཡ་ཁང་པ་གཉིས་ཉོས་ཚར། གསུམ་པ་ཉོ་མཁན་དེ་དཀའ་ངལ་ཞུ་བ་ད། ད་ཁོ་གང་ལས་རག་བ་མི་ཤེས་ད། ད་ལྟའི་དཀའ་ངལ་ཡིན་ན་སེམས་ཁྲལ་མ་བྱེད། དཀའ་ངལ་ཁྱེད་རང་གཅིག་པུ་ཅིག་མ་རེད། གང་ཟག་འགྲོ་བསྡད་ཡོད་རེད། སང་ཉིན་ཉི་མ་གསར་པ་ཤར་གྱི་རེད། ཨ་ནི་སེམས་ཤུགས་མ་ཆག་ཟེར་ལ་རོ། གང་མ་དཀའ་ངལ་འཕྲད་ཡང་དགོས་ཀྱི་མི་ཚེ། ད་ལྟ་དེ་ལ་དུག་ལོག་གཙང་མ་ཡིན་འདུག་གྱོང་བ་དེ་ཉིད་ཚེ་འདི་ལ་དཀའ་ངལ་ཆེ་ག་བཟོས་ཡང་དགོས། འགྲིག་གོ་འགྲིག་གོ་ཉི་མ་ཅིག་ཡག་པོ་ཅིག་ཡིན་ད་ཡ། ཨ་ཅག་ཏིང་ཀ་ཙོག་ཙོག་ཨ་ཅག་ཏིང་ཀ་ཙོག་ཙོག་ཏི་བི་ཞེ་དྲག་མ་ཤེས། ཏིང་ཀ་ཏིང་ཀ་ལོག་ཏིང་ཏིང་ཀ་པ་དང་ཤ་སི་རྒྱལ་མ་ཤོར་ཡོ། བརྙན་པར་ལེན་དང་ཡག་གར་འདུག་ནི། ཨེ་ལ། ཡ་ལ་སི། ཡ། ལ་བར་སེང་ཁྱེད་ཚོ་ནང་ཁ་ཡ་བཞག་རོགས་གནང་། བསམ་གཏན་ལགས་རྐུབ་བཀྱག་ནས་སྤོ་རོགས་བྱེད་དང་ཁོ་ཚོ། ཨེ་མ་ཅི་སོ། ཡང་ལ་སོ་མ་ཅི་སོ། འགྱུར་བ་མེད་པའི་མཆོག་གསུམ་ལ་འབུལ། ཨ་ལ་བཀྲ་ཤིས་ཤོག་གནམ་ལ་སྐར་མ་སེམས་སོ། ལོ་ཡ་ཉིན་མོ་ལེགས་ཤོག་ས་ལ་ལོ་ཏོག་བཞད་སོ། ཤ་རུ་ལེགས་སུ་གྲབས་ཤོག་གོ་ལ་ཡེ་ཡེ་ཆོག་ལ་ལེགས། ཡ་ལ་ལེ་ཚེ་མ་ལ་ཅེ། གོ་ལ་ཡེ་ཡེ་ཆོག་སུམ་ཡ་ལེ་ཚེ་མ་ལ་སུ། ཨ་ལ་བཀྲ་ཤིས་ཤོག་ཕྱི་རྒྱལ་ལ་འགྲོ་ན་རིག་གཞུང་མེད་པ་ཆགས་ཀྱི་རེད། རིག་གཞུང་འཕྲོ་བརླག་འགྲོ་གི་རེད། འདི་ཕྱེད་ཀ་དེ་ལ་ངས་འདི་བི་ཛ་མ་རག་རྒྱུ་ནི་ཚོ་རེད། ཕྱེད་ཀ་རེ་བསམ་རྒྱུ་རེད་ད། ད་ངས་ཀྱི་ལྟ་ཡིན་བ། ང་དེ་བསམ་བློ་འཁོར་ཡོང་འདུག་རིག་གཞུང་འདི་ག་པར་བརླག་དགོས་ན་ཟེར་ལྟ་ཡིན། གཅིག་ཚེ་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 ལ་སི་ད་ང་ག་རེ་རྙེད་ཟེར་ན། རིག་གཞུང་བརླག་ས་ས་ཆ་གཅིག་འདུག་དེའི་མིང་ལ་ནང་ལབ་འདུག་རིག་གཞུང་བརླག་ན་ནང་ལ་བརླག་གི་འདུག་ལྟ་བ་མཐོ་མདོག་མ་བྱེད་རིན་ཆེན་རི་བོ་མ་རེད། བུ་མོ་མཛེས་མདོག་མ་བྱེད་སྒྲོལ་མའི་སྐུ་ནི་མ་རེད། སྤོབས་པ་ཆེ་མདོག་མ་བྱེད་བརྩོན་འགྲུས་ཟླ་ཤེལ་མ་རེད། ཕོ་གསར་རྫིག་མདོག་མ་བྱེད་གུ་རུའི་སྐུ་ནི་མ་རེད། མ་གཞི་ཕོ་གསར་ཤ་ཟེར་ཕྱི་ལ་རྫིག་པོ་མེད་ཀྱང་། ནང་ལ་ཡོན་ཏན་ཡོད་ན་མོ་གསར་ལས་ཀྱིས་འཁོར་ཡོང་། ཁོ་དང་མ་འཁོར་འཁོར་ཡོང་ཉ་མོ་ཁྱུག་ཁྱུག་འཁོར་ཡོང་། བོར། ཇོ་རིན་པོ་བོར། ཨ་རི་ལ་བོར། ཇ་པན་ལ་བོར། སུད་སི་ལ་བོར། ཤཱསྟྲི་ཊོ་རོན་ཊོ་ལ་བོར། མ་བོར་ན་རེ་བ་བརླག་རྒྱུ་རེད། མ་བོར་ན་འཚོ་བ་བརླག་རྒྱུ་རེད། མ་བོར་ན་རེ་བ་བརླག་རྒྱུ་རེད། བོར། སྡིག་པ་འཁོར་བོར། བོར་འདི། གལ་ཏེ་ག་ཚོད་ད་ཁྱི་མེད་ཚོ་ནང་བྱས་ད་བུ་མོ་ཚང་ར་གལ་ཏེ་ག་ཚོད་སྡུག་མ་གནང་བྱས་གཅིག་ནོར་ན་ཁྱེད་མ་ཁྱེད་མ་ཉིན་ཉུང་ཉིན་ཉུང་ཁྱེད་མ་ད་སང་ཉིན་ཤོག་ད་རིང་མ་གཏོགས་ཁྱེད་ཐང་ཆད་རེད། ཁྱི་མེད། གལ་ཏེ་གལ་ཏེ་ཁྱི་མེད་ཆགས་ར་ཨ་ནི་དེ་ཞེ་ན་ཚ་འདུག་ད་ཕྲུ་གུ་སྐྱེས་ར་ཨ་ནི་ཚ་ཡ་གཟིགས་མོ་ཆགས། མི་འདུག་མི་འདུག་དེ་མི་མི་འདུག་ཁྱེད་ཐམ་ནས། རླུང་ག་རེ་ང་ཡ་འདུག་ལ་རླུང་ནང་གང་ཡར་འཛུལ་ར་རླུང་ནས་ཤི་ན། ཨེ་འདི་རླུང་ག་རེ་ནང་ག་ཡ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ལས་འཛིན་མཁོ་གཏོང་ཞུ་གི་ཡིན། ཉེ་ཆར་སྦེལ་ཀོབ་ལུགས་བསམ་གཞིས་རྙིང་གྲོང་སྡེ་དང་པོ་རྒྱ་ལམ་གྱི་ལ་ཕུག་སྒྲོལ་མ་གཉིས་དུང་དཀར་དེ་ནས་ཅིག་ཁང་པར་རྨས་ཕོག་བཞག་དེ་པ་དང་མྱུར་སྐྱོབ་རླངས་འཁོར་ཨེམ་བུ་ལན་སི་སླེབས་ནས་འཚོ་བྱེད་སྨན་ཁང་དུ་བསྐྱལ་བཞག་དེ་དང་ཕྱོགས་མཚུངས་ཨ་རི་འཛོམས་སྐྱིད་ཡ་པན་དང་རྨོ་པོ་པའི་པོ་རྡོ་རྗེ་ཡ་ཧམ་ཁོག་ཆེ་དྲག་ཆར་རླུང་འཚུབ་ཅིག་ནས་གར་སོང་མེད་དུ་གྱུར་བཞག་སུ་ལ་རྙེད་པ་ཡིན་ན་བརླག་སྟོར་བྱུང་ཚེ་ནི་ང་ཚོའི་འབྲེལ་གཏུག་ཁ་པར་ཨང་གྲངས་www.སྟོབས་ཆེན་ཤཱསྟྲི་ཡ་link.com་འབྲེལ་བ་གནང་རོགས་ཞུ། ང་ཚོ་ཨ་རི་དང་ཁེ་ན་ཌ་དང་ཕྱི་རྒྱལ་ག་པར་ནས་ནས་ཆུ་ལོག་ལས་འགུལ་ལས་བྱས། པེ་ཤ་ཟ་ཡས་ཀྱི་ལས་ཀ་གོ་སྐབས་ཕྱོགས་བཞི་ནས་འདུག་བསོད་ནམས་ཟ་ཡས་ཀྱི་ལས་ཀ་ཨ་ནི་མི་འདུག་དྲང་པོ་ཞིག་འདུག་ཡང་བསོད་ནམས་ཟ་ཡས་མི་འདུག་ཟ་ཡས་ཟ་ས་རག་མི་འདུག་འོ་ཅི་ནི་ད་རིང་དེ་བསོད་ནམས་ཟ་ཡས་དུས་ཚོད་ད། པེ་ཤ་ཚུར་ལས་ཟ་བསོད་ནམས་ལོགས་ཀ་ཟ་ད། མཚམས་མཚམས་པེ་ཤ་ལས་བསོད་ནམས་འབད་ཤུགས་ཆེ་ཡོད་ད། ང་རང་ཚོ་ཡིད་ཆེས་ཐོག་ནས་མ་རེད། Everyone, good morning, everybody. This is Radio Asia for Tibet. Yesterday, United States of America President Barack Obama and inside Prime Minister Mr. Topchen Shastri, exiled government of Tibet, meeting in the White House yesterday 9 a.m. sharp. So that's why during that time, Topchen Shastri say, actually, new generation, 21st century, money is very, very important. But my thinking, my decision, my situation, money is not important. Money is a piece of paper. Money is a motivation, trust, belief. These three words are very, very important in new generation, 21st century. Am I right, wrong? Tell me something, Mr. Barack Obama. Isn't it? Yes. Why not, Rachel? བློ་ཁོག་ཡོད་ན་ཞལ་འདེབས་རྒྱབ་རོགས་གནང་ཞུ་ཡིན། ང་ཚོའི་སྤྱི་ཚོགས་ནང་བློ་ཁོག་དང་གཅིག་བྱས། ཁ་རི་ཁ་ཐུག་དང་གཉིས། འདི་འགྲེལ་བཤད་གཉིས་ཆ་ནོར་བ་རྒྱག་གི་འདུག་ཁ་རི་ཁ་ཐུག་ནང་ན་ཚིག་སྡུག་ཅག་བཤད་མཁན་མི་100་འདུག་ན་ཚིག་སྡུག་ཅག་ང་རྒྱལ་ཐོག་ནས་བཤད་ན་ཁོ་ཁ་རི་ཁ་ཐུག་ཁ་རི་ཁ་ཐུག་མ་རེད། ཁ་རི་ཁ་ཐུག་དངོས་གནས་སུ་ཡོད་ན་གྷན་དྷི་ཇི། སོབ་སོབ་བྱས་ནས་ནི་མི་ཞིག་དོན་དག་ལ་ཞིག་སྐད་ཆ་བཤད་མཁན་རེད་ད། སོ་སོ་དོན་དག་མ་རེད་ད། ང་ཚོ་བོད་པའི་ཁ་རི་ཁ་ཐུག་ག་རེ་ལབ་ན་སོ་སོ་དཀའ་ངལ་མ་འགྲོ་བ་བྱས་སྒེར་གྱི་ཨ་ནི་ཏག་ཏག་ཞིག་མེད། བཀའ་བློན་ཡིན་མདོག་མདོག་བྱས་ནས་བཀའ་སློབ་ཅིག་གནང་ཡིན། ཨོ་ཡ་ཡིན་ད། མཛའ་བཤེས་གཉེན་ཉེ་གཙོས་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། ང་དཀར་དེ་རིང་ཁྱེད་རྣམ་པ་ལ་བཀའ་སློབ་ཅིག་མ་གནང་ཡིན། ཐོག་མ་དེ་ལ་འདི་འདི་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་ངའི་བཀའ་བློན་ལས་རོགས་རྣམ་པ་དང་། ཕྱོགས་མཐའ་ཁག་ནས་ཕེབས་པའི་མཁན་པོ་བླ་སྤྲུལ་རྣམ་པ། སོ་སོ་བཞུགས་པའི་ཟུར་དཔང་སྟེང་ལ་བཞུགས་པའི་ལས་བྱེད་གཤམ་འོག་ལ་བཞུགས་པའི་མ་འོངས་བོད་གསར་དུ་འཛུགས་སྐྲུན་བྱེད་མཁན་གྱི་བྱེད་པོ་བུ་མོ་ལྷན་རྒྱས་ལ་འཚམས་འདྲི་བཅོས་མིན་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། སྤྱིར་གོང་ས་ཡང་བླ་མའི་རྣམ་སྤྲུལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དུས་དང་རྣམ་པ་ཀུན་ཏུ་གསུངས་གསུངས་ནས་མི་ཡ་རབས་བརྒྱ་ཡོད་ན་ཉུང་དྲགས་རེད། མ་རབས་གཅིག་ཡོད་ན་མང་དྲགས་པ་ཟེར་བའི་དཔེ་ལྟར། དུས་རབས་21ཟང་ཟིང་གི་སྤྱི་ཚོགས་དེ་འོག་མི་ཡ་རབས་ཤིག་ཡིན་ན་གཙང་སྦྲ་དང་སློབ་སྦྱོང་གང་ཅིའི་ཐོག་ལ་ཡག་པོ་ཡོད་རེད། མི་མ་མེད་མ་ཟད། ད་ངེད་ཀྱི་དཔུང་པ་གཉིས་ཤིག་ཡོད་པ་དེ་ཤར་སྲིད་ང་སའི་གོ་ལ་དེ་ལ་སྐྱེས་པ་ནས་བཟུང་ངའི་དྲིན་ཅན་གྱི་མིག་ལ་མིག་མཐོང་ལག་འཛིན་གྱིས་བཞག་པ་ཞིག་ཡིན། དེ་ངས། རྣམ་པ་ལ་ཡི་མཁྱེན་གྱི་རེད། རྒྱུན་དུ། དགེ་རྒན་སློབ་ཕྲུག་ཕོ་མོ་སུ་འདྲ་ཞིག་ན་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཡ་རབས་ཟེར་བའི་ཡང་བཟང་སྤྱོད་ཀྱི་དྲི་མ་མ་ལ་བྱས་ཏེ་གཞི་གནས་ཀྱི་གལ་ཆེན་པོ་ཆགས་འདུག་རྩ་ཆེན་པོ་རེད། ཉི་མ་ང་ས་ག་ཟླ་བ་ས་ག་ཟླ་བ་རྒྱ་གར་ལ་ས་ག་ཟླ་བ་ས་ག་ཟླ་བ་དེ་ཨེག་སའི་ཊེཌ་བྱས་པའི་ཟླ་བ་ཅིག་རེད་བ། ཕྱི་རྒྱལ་ལ་ས་ག་ཟླ་བ་ས་ག་15་ཆགས་ཤག་ས་ག་15་ལ་ཧ་གོ་བས། ཁྱེད་རང་ཚོ་བྱས་དེ་རེད། ཚེས་པ་16་ལ་ཤ་ཟ་ཡ་ཞིག་འདུག་ཨ། དེ་སུའི་དགོངས་པ་དེ་ནི་ཧ་གོ་ས་ག་15་ཆགས་ཤག་ད། ཟླ་བ་གཅིག་ང་ཚོ་བར་ས་ག་ཟླ་བ་གནམ་གང་མ་ཐུབ་ར། ད་ཟླ་བ་གཅིག་ང་ཚོ་ཟླ་བ་དེ་མ་ཐུབ་མ་ཐུབ་ར། ད་ང་ཚོ་བོད་པ་ལོ་ཚེས་པ་15་པོ་དེ་གི་དེ་ད་ཚེས་པ་15་དེ་ཞོགས་ཀས་ནམ་ལངས་སྦལ་པ་གློད་ཉ་གློད་ད་མ་འདྲ་ཅིག་ང་ཅིག་ར། ཨ་ཅེ་ཚེས་པ་16་རང་ཚ་ཉ་ཏེ་པོ་ག་ལས་ས་རེད་ཡ། ཁུ་ཁུ་ལས་ཅོ། ཨ་མ་ལགས་ཉ་དེ་ད་ཀོ་ཨ་ཙི་ལས་ཀ་ད་འུ་ཐུག་ཟེར་འདུག་ཟ་ཟ་ཟ་ཨ་མ་ཟ་ཡིན་ཅི་མ་ལ་ཡིན། འུ་དེ་ཚེས་པ་16་ཟ་སྐོར་ད་ཡ། གནམ་གང་བྱས་ལ་མར་ད་ཚེས་པ་16་ལ། ཨ་ནི་ཚེས་པ་15་ལ་ཁོ་ར་བཟོ་པ་ཀུན་མང་པོ་ཆོས་ཆོས་མཆོད་འབུལ་ཚང་མ་ཕྱིན་རོགས། ཚེས་པ་16་ལ་ཧྥི་རི་ཛར་ནང་ལ་ཤ་བླུགས་ཤག་ཚུར་བླུགས་ད། ཚེས་པ་16་ཞོགས་ཀས་ཁང་ལོག་འཁྱག་སྒམ་ནང་ཤ་ལེན་ས་ཞིག་ཚེས་པ་15་ཉོ་ཡོད་ཟེར་ཉོས་ད་མ་བསམ་མེད། ཤོ་ཨ་ཉེ་ས་གཉིས་པ་15་ཤ་ཟ་ཡ་ར་མ་ཟིན། དེང་སང་ཨ་ནི་ཀུ་ཤུ་རྟགས་ཅན་ལག་ཐོགས་ཁ་པར་སྐུ་ཕྲེང་བདུན་པའི་ཡང་སྲིད་སྐུ་ཕྲེང་བརྒྱད་པ་ཕེབས་འགྲོ་འདུག་དེ་སྔོན་ལས་ཁོག་རྒྱ་ཆེ་བ་གཞོན་བཟོ་ཐེབས་པ་འདུག་བྱས་ཙང་རྣམ་པ་ལྷན་རྒྱས་གང་མང་མང་གཟིགས་རོགས་གྱིས། ད་ནང་བཞིན་བོད་རིགས་སྤུན་ཟླ་ཡོངས་ལ་གསལ་བསྒྲགས་ཞུ་ཡས་ལ། ང་རང་ཚོ་བའི་བུ་མོ་དང་ནི་བུད་མེད་ཚོགས་པ་དང་ད་ནང་བཞིན་རྒན་གསོ་ཁང་ཡིན་ན་རེད། གང་ལྟར་མོ་གསར་ཕོ་གསར་ཚང་མ་འདི་ནང་ལོགས་ཕེབས་པ་ཡིན་ན་དགའ་བསུ་ཞུ། ངས་ནི་སྣེ་ལེན་གཟབ་རྒྱས་ཞུ་གི་ཡོད། ནེ་པ་ལི་གཞས་རེད། ཡ་ཡ། གཞས་པ་ཚོ་ནེ་པ་ལི་གཞས་བཏང་རོགས་ཞུ་ཞུ་ཡ་ཡིན། ཨ་ནི་ང་རང་ཚོ་ད་ལྟ་བོད་གཞས་ཁ་ཤས་ཞུ་བ་དེ་ཚང་མ་ནེ་པ་ལི་ཐོག་བཏང་རོགས་གནང་ཞུ་ཡ་ཡིན། ང་ཚོ་དེ་ནེ་པ་ལི་གཞས་ཉན་མཁན་ཁ་ཤས་ཤིག་འདུག་སྤྱིར་བཏང་སོ་ཤལ་མི་ཌི་ཡ་རོ་ང་རང་ཚོ་ཁ་པར་བཏང་ཡ་དེ། ལུང་པ་གཞན་པ་སྤྱི་ཚོགས་གཞན་པ་ལྟ་བ་ཡིན་ན་ལོ་ཆུང་བ་དེ་ཚོ་མང་ང་སྨྱོ་འགྲོ་གི་འདུག་ར། ང་ཚོ་སྤྱི་ཚོགས་ནང་ལོ་རྒན་པ་ཚང་མ་སྨྱོ་འགྲོ་གི་འདུག་ཤ་རུས་གདུང་རྒྱུད་གཅིག་ནས་མཆེད་པའི་ཧོར་རིགས་སྤུན་ཟླ་རྣམས་ལ། གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡིན། བོད་ཕྱི་ནང་གཉིས་ལ་ཡོད་པའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། དེ་དང་ཕྱོགས་མཚུངས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་༸གོང་ས་ཡིད་བཞིན་ནོར་བུ་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་དང་། ཧོར་རྒྱ་གཉིས་ཀྱི་དཀའ་རྙོག་འདི་ལོ་གཅིག་ལོ་གཉིས་ནང་ལོགས་ལ་སེལ་བ་དང་། བོད་མི་རིགས་ས་ཡ་དྲུག་གདོང་དམར་ས་ཡ་དྲུག་རང་མི་རིགས་ཀྱི་རྒྱལ་ཁབ་ཕོ་བྲང་པོ་ཏཱ་ལའི་མདུན་ཐང་དུ་བདེ་སྐྱིད་ཉི་མ་ཤར་བའི་བཀྲ་ཤིས་སྨོན་འདུན་གྲངས་མེད་ཞུ་གི་ཡོད། གུས་པ་སྟོབས་རྒྱལ་ཤཱསྟྲི་ཀྲོ་རོན་ཀྲོ་ས་གནས་ནས་གོ་རྟོགས་ཞུ་གི་ཡོད། ཨ་ནི་ད་ལོ་ང་ལས་ཀ་གལ་ཆེན་པོ་ཅིག་བྱས་ཡིན། ང་དཔེ་བརྗེད་ཤག་ལས་ཀ་དེ་བྱས། ཆང་ས་རྒྱག་བཞག་ཡིན་པ་ད་ལོ་ནི། ཨོ་ཐུགས་རྗེ་གནང་ཐུགས་རྗེ་གནང་། ཨོ་ཀོང་ཀྲ་ཅི་ནི་ཁ་གཏོང་པ་དེ་ཨ་ལ་ཨོ། ཆང་ས་རྒྱག་ད་ལོ་ཡར་ཡར་འགྲོ་གི་འདུག་རེད། མི་ཨ་རི་མི་ལོ་བེ་གི་འདུག་ང་ལོ་45་ལ་ཤ་ང་ར་ཧ་མ་སོང་། ཨ་ནི་སུ་ང་ཚོ་33་དེ་ཡིན་བསམ་ས་དུས། རང་ཚ་བསྡད་ཤེས་ཡ་དེ་ལོ་45་ལས་དོ། ད་ལྟ་མགྱོགས་པོ་ཆང་ས་མ་རྒྱག་ན་རྗེས་མ་ག་རེ་བྱ་ཡ་ད་འོ་ཟེར། སྐྱེ་དམན་གྱི་སྤུ་གུ་བེ་བི་རུམ་སྐྱེས་ང་རྒན་གསོ་ཁང་སྐྱེས། གཉིས་ཆ་མཉམ་དུ་མ་ཐོན་ཡོད་ཀྱང་ང་ཨ་དེ་གོམ་པ་ག་ལེ་གི་རྒྱག་སྤུ་གུ་ཕ་ནས་གོམ་པ་ག་ལེ་གི་རྒྱག་ཨ་ནི་གཉིས་ཆ་ཚ་ཐོན་ཡོད་ནི་བྱས་ཡོད་ཀྱང་གཉིས་ཆ། སྤུ་གུ་ཕ་ནས་ངས་ངས་ལ་ང་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ། རྒྱ་གར་ཡིན་ན་སྤུ་གུ་སྐྱེས་འདུག་པ་ལ། ཆུ་ཚོད་དེ་ག་ཚོད་ཁ་དམ་འགྲོ་ཅིག་གིས་ཤོག་འགྲོ་ཅིག་གིས་ཁ་ལག་འགྲོ་ཅིག་གིས་ཤིང་ཏོག་འགྲོ་ཅིག་ད་སྒོ་དེ་ག་ཚོད་འགྲོ་འགྲོ་རེ་མ་རེ་ཁ་ནས་རེ་རེ་ལོ་ལྗང་གུ་རེ་ཏག་པ་ཚ་མུ་བ་རག་གོ་ལར་ཀ་ཧུ་ཨེ་མུ་བ་རག་གོ་ལར་ཀི་ཧུ་ཨ་དེ་ལས་མི་འདུག་སྤུ་གུ་ཟུར་ངན་ཁྱེད་རང་རོགས་ཡ་ཤོག་ལ་སེམས་བཟོས་འདུག་གོ་ལ་སྐད་རྒྱབ་ནས་བཟོས་པ་ད་ཤོག་ང་ཚོའི་གཙང་མ་བརྗོད་ན་རྒྱ་མ་དགའ། རང་དབང་མེད་པར་བསྡད་ན་བོད་མི་བདེ། རྒྱ་གར་བོད་དོན་ཡོངས་དབུ་མའི་ལམ། ཕན་ཚུན་གཅིག་ལ་བརྟེན་ནས་ཐབས་ལམ་ཟེར། वाह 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 वाह, क्या बात है, मजा मजा आ गया। ཨ་མའི་ वाह वाह वाह। དགའ་ལྡན་ཁྲི་ལ་བདག་པོ་མེད། ཨ་མའི་བུ་མོ་རྣམ་པ་ཡོད་ན་ཤེས་སྤང་ཁ་སྟོང་པ་ཡིན། ག་དུས་ཡོང་ན། वाह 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 वाह। སྔོན་མ་རྒྱ་གར་ཡིན་ན་པ་ཕ་ཨང་ཀི་དང་པོ་རེད། པ་ཕ་ཉི་མ་ཉིན་གང་མཆོད་ཁང་རྒྱ་གར་ཟེར་ན་ཟི་ལ་ཟེར་ད་ཡང་རྒྱ་གར་ཨ་དེ་ན་དཀོན་མཆོག་ཅེས་ལ་པ་ཕ་ཡིན་མདོག་མདོག་རེད་ད། པ་ཕ་ཁུ་མ་དེ་ཚོ་ཉི་རིང་མ་དེ་ཚོ་ཨ་མ་གི་ཁ་ལག་དེ་པ་ཕ་ལ་སྐད་ཆ་དྲིས་ར་ཟེར། སྤུ་གུ་སྐད་ཆ་དྲིས་མ་པ་ཕ་སྐད་ཆ་དྲིས་ར། ད་རེས་ག་རེ་ཟེར་བ། ཡང་རྫོང་ད་རེས་ལ་ཕུག་དང་ཤ་ཟོས། མ་གཏོགས་ལ་ཕུག་མགོ་འཁོར་མེད་ལ་མི་ཚེ་གང་ལ་ཕུག་མཐོང་བ་ཁ་ལ་ཕུག་མགོ་སྐྱུར་བྱེད། ཨ་འདུག་ད་པ་ཕ་ཟོས་ན་ང་ཚོ་ཟ་ཡ་རེད། ད་དེའི་ལོ་ཁར་ཤ་ཚང་མ་སྤུ་གུ། སྤུ་གུ་སྐྱབས་སུ་བཤད་རེད་ཤག་དང་པོ་སྤུ་གུ་བྱས། ནས་ཨ་མ་ལགས་བྱས། དེ་ནས་ཁྱི་ཡོད་ན་ཁྱི་ཆགས་འདུག་གས། ཤི་ནི་པ་ཕ་ཆགས་འདུག་པ་ཕ་ནང་པ་ཞི་བ་རེད་ཤི་དེ། རྒྱ་གར་འགྲོ་འགྲོ་སོང་ཨ་ཏེ་འདི་བྱེད་ཀྱི་འདུག་ཟེར། ཨ་མ་ནི་པ་ཕ་ཡང་ཚང་མ་རེད། དེ་རེད་མི་འདུག་ད་བས། དེ་དང་པོ་སྤུ་གུ་བྱས། སྤུ་གུ་ཚང་མ་སྤུ་གུ་ལྟ་བུ་གང་ཚ། དེ་ནས་སྐྱེ་དམན། དེ་ནས་ཁྱི་ཡོད་ན་ཁྱི་དེ་འཇིགས་པ་དང་བ་ཁྲིད་པ་འདུག་ཁ་ལས། ང་ནི་མིའི་འཇིགས་པ་དང་བ་ཁྲིད་མ་ནི་ཁྱི་འཇིགས་པ་དང་བ་ཁྲིད་པ། དེ་ནས་སོ་སོ་ཆགས་ཡོད་དོ། ཕྲུ་གུ་དཀར་པོ་སྒང་ལ་མིག་སྤུ་ནག་པོ་ཚ་དྲག་བྱས་དུས་སེམས་ནས་མི་ནས་མིག་ཆུ་ཐིགས་པ་ལོང་མེད་པ་ཤུ་ཚུ། མིག་ཆུ་ཐིགས་པའི་ནང་ནས་མིག་ཆུ་དྲི་བ་ཀུན་གྱི་གོ་ས་སྐྱབས་མགོན་ཆེན་པོ་ཆེ་ཕ་ལ་དེ་འདྲའི་ག་དུས་ཤུ་ཚུ་སྐྱེ་སྐྱེ་ས་རྒྱ་གར་དེ་དབུགས་ཐ་མ་ཕ་ལ་ཆེན་པོ་ཤོག་ངའི་མིག་ཆུ་ཕྱི་རོགས་ན་སེམས་ནང་གི་མིག་ཆུ་ཕྱི་རོགས་ན་ཀ་ཀ་ཀ་ང་ཡིན་གྱི། ཉམ་ཆུང་བོད་རིགས་ཡིན་པ་ཀ་ཀ་ཀ་ང་ཡིན་གྱི། ཉམ་ཆུང་བོད་རིགས་ཡིན་པ་ཉག་ཕྲ་བའི་ནང་ལ་ཅི་ཅི་ལ་ཞིག་རེད། རྒྱ་མི་སྟོབས་ཤུགས་ཆེན་པོ་ཡིན་ན་ཁོ་ཚོས་ཤེས་ན་ང་ཚོ་རེད། Time is running and running. I'm getting older and older. Life is so tight. So the bus, you know, she knows you. Time fast. What about here? Here it is left. It is left. ཕུང་བ་སེང་གེ་འདི་ཅི་ཅི་རུ་ལ་ཁ་ལ་ཀོ་ར་ལ་སི་ཀྱང་ཕོ་ལ་མོ་ལ་ཁ་ལ་ཆུ་ལ་མོ་ལ་ལ་ཁ་ཆུ་ཡིན་ཆོས་ངོ་མ་མ་ཐུབ་པ་ཆོས་ལ་སེམས་ཤག་གི་རེ་རེ་ན་མ་ལས་ཀྱི་ནུ་ཏུང་མི་མང་རུ་ཞིག་ཚོན་གྱི་ཐ་མ་པ་ག་ནི་པ་ཡོ་ཡོ་ཨིན་རེབ་ཤི་རེ་རེབ་སོང་། What's up, pretty bad? It's me, Tony Sharp, Toronto. Bollywood, Hollywood, King Kamala, touch today. རླུང་ནང་གང་ཡར་འཛུལ་ར་རླུང་རེད་ཤག་ཨེ་འདི་རླུང་ཧ་ཅང་ནག་པོ་ད་ཡ། རླུང་དེ་འདྲ་ལ་འདུག་ང་ནི་ང་རླུང་ནང་མི་འདུག་ད་ཁ་ར་རླུང་མང་པོ་ལངས་ལ་ང་ར་རླུང་ལངས་ཡ་ཅག་མཚམས་མཚམས་རླུང་ཁ་ཅིག་ལངས་ཟེར་ར་ཧ་གོ་མ་ཟེར། འོ་འདི་ཞིག་རླུང་མགོ་ནས་ལངས་འདུག་ཟེར་ཡ། ཧ་མ་གོ་རེ་རླུང་ལངས། ཨེ་འདི་རླུང་ག་ལ་ཡང་། བོད་པ་ཇུས་གཏོགས་ལ་ལ་དེ་འདྲས་ཀྱང་ད། སྤུ་གུ་སྐྱེས་ནས་ཐང་ཆད་རི་དེ་ད་སླེབས་པ་ད། སྤུ་གུ་གཉིས་པ་བཟོས་བར་ད། ངས་ལབ་ཀྱི་ཡོད་སྐྱེ་དམན་གཉིས་ཤོར་ན་བཟོས་བ་ག་དུས་བཟོས་བ་ལ། གཉིས་ཟེར་ན་ནི་སྐྱེ་དམན་བཟོས་ཆུ་ས་མ་རེད། སེ་ར་སེ་ར་བྱེད་དུ་ང་ལ། ཕ་ཁ་ལོ་ཕ་ཁ་ལོ་ཙ་ལ་མ་ད་ཕ་ཁ་ལོ། གཉིས་ཤོར་ན་ནི་ག་དུས་བཟོས་བར་ད། ང་ཡང་བཟོས་མི་འདུག་ཡ་ད་གཉིས་ད་ཡོང་ས་མ་རེད་ཨ་ནི་གནས་སྐབས་ནི་ཟིན་ས་མ་རེད་ཁོ་ཚོ་ད་ཡིན་པ་ཡིན་ནས། ད་ཁོ་ཚོ་སུ་ཨ་ར་བལྟས་འདུག་ཞེད་སྣང་ལ་ཁོ་ཚོ་སུ་དེ་ལ་ཐག་པ་བསྡམས་ན་ཚར་ད། རྣམ་པ་ལྷན་རྒྱས་ཁམས་བཟང་། ངའི་མིང་ལ་ཚེ་དབང་སྟོབས་རྒྱལ། ཨ་ནི་ངའི་ནིག་ནེམ་སྟོབས་རྒྱལ་ཤཱ་སྟྲི། Now I'm in Toronto. དེ་རིང་ངས་དེ་ཨ་ནི་བཀའ་བློན་ཡིག་འབུལ་བྱས་རྗེས་ལེགས་སྦྱར་གྱི་མ་བཤད་ཆོག་པ་ཅིག་མཛའ་བརྩེ་ལྡན་པའི་བོད་སྤྱི་བོ་གནམ་བསྟན་རྩམ་ཟན་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དགོང་དྲོའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། སྟོང་ཉིད་སྙིང་རྗེའི་གསུང་སྒྲོས་ཆེན་པོའི་ལམ་ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན་ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ་གསོལ་བ་འདེབས་སོ། ཞི་བདེ་ལྷུན་གྲུབ་ཤོག་ཞེས་པའི་ཚིགས་བཅད་ཤོ་ལོ་ཀ་དེ་སྔོན་དུ་བསུས་རྗེས། དེ་རིང་འདི་གར་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་ངའི་བཀའ་བློན་ལས་རོགས་རྣམ་པ་དང་ཕྱོགས་མཐའ་ཁག་ནས་ཕེབས་པའི་མཁན་པོ་བླ་སྤྲུལ་རྣམ་པ། ཟུར་དུ་བཞུགས་པའི་གཟུ་དཔང་། སྟེང་ལ་བཞུགས་པའི་ལས་བྱེད། གཤམ་འོག་ལ་བཞུགས་པའི་མ་འོངས་བོད་གསར་འཛུགས་སྐྲུན་བྱེད་མཁན་གྱི་གཞིས་སྤོ་བུ་མོ་ལྷན་རྒྱས་ལ་བཅོས་མིན་གྱི་སེམས་བསྐྱེད་དེ་ལས་གྲངས་མེད་ཞུ། སྤྱིར་ང་མི་ཕལ་པ་ཞིག་ལ་བཤད་སྲོལ་ཡོད་མ་རེད་དེ་ཞིག་བཤད་དགོས་བྱུང་ན། རབ་ལས་སྤང་དང་རྒྱ་མཚོ་ལས་གཏིང་ཟབ། སྐམ་སའི་ནང་རྡོ་ཆུང་རྒྱ་མཚོ་ནང་གི་ཆུ་ཐིགས་ཙམ་གྱི་འབུལ་ལམ་ཞུ་ཆོག་པ་ཅིག་སྤྱིར་ཡང་སྒོས་གོང་ས་བླ་མའི་རྣམ་སྤྲུལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་འཕགས་མཆོག་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་མིའི་རྣམ་རོལ་དུ་འགྲོ་བ། གོང་ས་མཆོག་གིས་དུས་དང་རྣམ་པ་ཀུན་ཏུ་གསུང་གསུང་རེ་མི་ཡ་རབས་བརྒྱ་ཡོད་ན་ཉུང་དྲགས་རེད། མར་གཅིག་ན་མང་དྲགས་རེད་ཟེར་བའི་དཔེ་ལྟར། དུས་རབས་21པའི་ཟང་ཟིང་གི་སྤྱི་ཚོགས་དེའི་འོག་མི་ཡ་རབས་ཤིག་ན་གཙང་སྦྲ་དང་སློབ་སྦྱོང་གང་ཅིའི་ཐོག་ལ་ཡག་པོ་ཡོད་རེད། མི་མ་རབས་ཤིག་ན་དེ་ལས་ལྡོག་སྟེ་གཙང་སྦྲ་དང་སློབ་སྦྱོང་མེད་པ་མ་ཟད་མི་དགོས་དང་འདོད་ཞིག་རྒྱལ་ཁ་ལ་གུས་ཞབས་མེད་པ། དགྲ་གཉེན་གྱི་དཔུང་པ་གཉེན་ཞིག་ཞུས་པ་དེ་གུས་པ་སྟོབས་རྒྱལ་ཤཱསྟྲི་ང་སའི་གོ་ལ་འདི་ལ་སྐྱེས་པ་ནས་བཟུང་ངའི་འདྲེན་བྱེད་ཀྱི་མིག་ལ་མིག་མཐོང་ལག་འཛིན་གྱི་བྱ་བ་ཞིག་ཡིན། དེ་ངས་བརྗོད་མི་དགོས་པར་ར་མ་དགོས་པར་རྣམ་པ་ལྷན་རྒྱས་མཁྱེན་གྱི་རེད། དུས་དང་རྣམ་པ་ཀུན་ཏུ་དགེ་ལས་སློབ་ཕྲུག་ཕོ་མོ་སུ་འདྲ་ཞིག་ལ་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཡ་རབས་ལབ་པའི་ཡིག་འབྲུ་གཉིས་དེ་མ་བརླག་བྱས་ཏེ་ཤིན་ཏུ་ཀྱང་གལ་ཆེན་པོ་རེད། རྩ་ཆེན་པོ་རེད། རྒྱུན་འཁྱོངས་བྱེད་དགོས། ད་ཅི་ཐུབ་བྱེད། ད་ཆུ་འཐུང་ས་ཁྲིད་ཐུག་ན་མ་དེ་བལྟས་དེ་བར་ཁ་ཆེ་པོ་ལ་བསླབ་བྱ་ཞིག་ཉན་དང་མ་ཉན་ཨོ་ལོས་ལག་ལེན་གུས་འདུད་དང་བཅས་བོད་ཀྱི་བླ་ཡང་ཕོ་བྲང་པོ་ཏ་ལའི་མདུན་ཐང་དུ་སྲིད་ཇུས་ཕན་བདེ་ཚ་ཐག་ཆོད་བཏང་ཡོང་བའི་རེ་བ་དང་སྨོན་འདུན་ཡིད་ཆེས་བཅས་གུས་པ་སྟོབས་རྒྱལ་ཤཱསྟྲི་ཊོ་རོན་ཊོ་ས་གནས་ནས་ཁོ་ཐག་ཞུ་དགོས། ཏེ་ར་རང་རང་ཏེ་ར་རང་རང་ཏེ་ར་རང་རང་རང་། Voice of Toronto. Thank you. སྤུ་གུ་རོ། ད་སོ་སོ་སྤུ་གུ་ལ། ཨ་ཁ་དང་ནི་ཨ་མདའ་པ་དེ་མི་ཚེ་ནང་དགའ་མ་མྱོང་། སོ་སོ་སྤུ་གུ་ཨ་ཁ་དང་ཏོ། དགའ་མྱོང་ཡོད་ཁྱེད་རང་ཚོ་ཨ་ཁ་དང་ཏོ་བ། སོ་སོ་སྤུ་གུ་ཨ་ཁ་དང་ཡོད་གང་ཨ་ཅེ་ན་གྲོགས་གྲོགས་ལ་ཚོ་ཨ་ཁ་ཡིན་པའི་བཏང་བ་ད་ཨ་ཁ་དགོས་དེ་མི་ནི་ང་། ཨ་ཁ་དང་ཨ་ཁ་དང་སོང་ཡིན་ལེ་མི་ཚེ། དེ་ལ་མི་ཚེ་གསེར་བཏང་བ་ན་ཨ་ཁ་དང་སོ་དེ་དང་ཇི་ག་འགྲོ་བ་ཡ། ཆུ་ཚོད་4པ་ལ། 4 PM པུ། 7 PM པི། 9 PM མིལ་ཀི། དཀོན་མཆོག་སུ་དེ་ཐད་སྐོར་དེ་ཡིན་ང་ཚོ་ལ་ཅི་སེར་སྐོར་རྒྱག་དེ་ནི་ང་མི་ཚེ་ནང་ཕྱིན་མ་ཡོང་དཀོན་མཆོག་ད་དེ་སྔོན་མ་ང་ཚོ་རྒྱ་གར་ནང་ནས་མེད་པ་སྙིང་རྗེ། ཨ་ཁ་བཏང་ན་རེ་ག་བཏང་ན་ཆབ་ཆེན་ཕ་ཁྲ་ཕ་ལ་ཇི་གི་ཆབ་ཆེན་སྤྲུལ་ཞོག་ང་ཚོ་ལོ་གོམ་པ་རྒྱག་ཐུབ་པ་ལ་ཨ་མའི་རྟ་རེ་ག་ཅིག་གོ་བཏང་ན་བཏང་ཡིན་ཞིག་ས་ཆ་དེ་གང་ས་ཉེ་རེད། མི་ནང་ལ་ཕ་ཁ་བཏང་ན་རེད། བུ་དེ་ཚོ་ཕེ་སྐྱིད་པ་བཏང་གི་བཏང་གི། ངའི་བུ་གཅིག་པ་དེ་ཚོ། ཆུ་རུ་རྒྱ་མོ། ཆུ་ཕ་ཡི་ས་ད་རེ་ཡེ་སུ་མ་ཅི་ཤ་ནེ་ཁ་བའི་ཅོ་ཡེ་རི་ཡེ་ལོ་རེ་ལོ་ཨོ་རེ་ལོ། སོ་ཨོ་ཧ་སོ་ཡ་རི་ལོ་ཆུ་རྒྱ་མོ་ཡེ་ཆུ་མ་ཇི་ལ་ཆ་ཏེ་བམ་ལི་ཡེ་ལོ་ཅ་ཁེ་ཡ་ལ་འགྲོ། མི་རིགས་ཀྱི་ལ་རྒྱ་མི་རྒྱལ་གྱི་སེམས། མཚོ་སྔོན་པོ་ཕ་མ་ཕ་མེ་ཕ་མེ་ཕ་མ། མཚོ་སྔོན་པོ་ཉ་སེ་ཉ་མ་མཚོ་སྔོན་པོ། ཡིན་པ་ཡིན་ན་ད། བཟའ་ཚང་ཆགས་པའི་སྤུ་གུ་གི་ཐོག་ལ་འཁྲུག་པ་ཤོར་གི་འདུག་ད། དྲི་ཟས་ཤོར་གི་འདུག་ད། དྲང་པོ་བཤད་པ་ཡང་ནོར་མལ་རེད་འདུག་ད། ངས་ནི་ལབ་ཀྱི་འདུག་ང་ཡང་ཚང་མ་ལབ་ཀྱི་ནོར་མལ་རེད་འདུག་ད། ང་ཡང་སེམས་ཁུར་དུ་ས་ཁྱི་ཕུན་ཚོགས་དེ་ལྟར་དགོང་དག་ཐོན་རོགས་ཕ་ཁ་མ། ང་ད་ཉིན་གུང་སྐོར་སུབ་ཀྱི་སྲིད་འགྲོ་སོང་། ཨོ་ཨ་མ་ཡིན་ན་ཨ་མ་ཡིན་ན་འགྲོ་སོང་། དེ་ནས་ཨ་མ་ན་བ་ད་སྤུ་གུ་རེད། སྤུ་གུ་ཨ་མ་རེད། འདི་ཡོང་གི་རེད། སང་ཉིན་ཡར་རླུང་ཆར་ཡར་སྤུ་གུ་མཐོང་ལ་ཡར་སྤུ་གུ་ཨ་མ་སྙིང་རྗེ་ག་ཟེར་ཡ་ཞེ་དུ་བཏང་ག་ཟེར་ཡ་ང་ད་ད་མོ་ད་ག་ཟེར་འོ་ནི་ནི་སྤུ་གུ་ད་ཟེར་སྐར་མ་15་ཟེར་ཡར་རླུང་ལངས་ཚར། ཁ་ལག་སུས་བཟོས་རེད་ཨ། དང་པོ་ཁྱེད་རང་མཚན་མཚན་ང་བསྡད་མི་ཉན་ལ་ཟེར་ཁྱེད་རང་། ད་གོ་ཟོན་ཁ་ལག་བཟོས། སྐྱིད་པོ་གངས་ལྗོངས་ལུང་པ་རེད་ཡ། ཆོས་བཟང་གི་བསྟན་པ་དར་ས་རེད་ཡ། རྗེ་སྐྱབས་མགོན་བླ་མ་འཁྲུངས་ས་རེད་ཡ། ཡུལ་དེ་ནི་ཁ་ཡི་བོད་ཀྱི་ལྗོངས་ཡིན། ལགས་སོ། ས་སྐྱིད་པོ་གངས་ལྗོངས་ལུང་པ་རེད་ཡ། ཆོས་ཆོས་ལ་གོམས་པའི་ཕ་ཡུལ་ཡིན་ཡ། ཡུལ་དེ་ནི་ཁ་ཡི་བོད་ཀྱི་ལྗོངས། ས་སྐྱིད་པོ་གངས་ལྗོངས་ལུང་པ་རེད་ཡ། རྗེ་སྐྱབས་མགོན་བླ་མ་འཁྲུངས་ས་རེད་ཡ། རྗེ་སྐྱབས་མགོན་བླ་མ་འཁྲུངས་ས་རེད་ཡ། ཕྱག་དམ་བཅའ་སྣ་ཚོགས་ཕུལ་ས་རེད་ཡ། ཡུལ་དེ་ཁ་བ་བོད་ཀྱི་ལྗོངས་ཡིན། ད་ལྟ་ང་ཚོ་གི་ཤ་ཟ་བོ་ར། འདི་ཅེ་ཤ་གི་སོ་སོ་ཟ་ཡོད་ད། དེ་ཡིན་ཟེར་ན་ཁྲག་ཤེད་ཡ་ཕ་ཡས་དོ། དེ་ཚང་མ་ཤ་གི་རེད་ད། ད་དོ་ཤ་ཟ་ཁྱོད་དེ་ཚུར་ལ་ད་ཟ་བོ་ར་ད་ཕར་ཆ་ད་ངོར་ད་ཁྱེད་རང་ཚོ་ཁྲག་ཤེད་ཕར་ཡས་འདི་ཚོ། ང་དེ་མྱང་དེ་དེ་ཅེ་ཁབ་ཅི་ག་ཅི་མ་ཝེ་ཀོ་ལེ་སི་ཊོལ་འདུག་ཟ་གི་ཅུ་སོང་། ངའི་ཁོ་ལེ་སི་ཊོལ་དེ་ངའི་ཚང་མ་གྲོད་ཁོག་ག་ཡོད་ཟེར་ར། དེ་ཚེ་དེ་ཟ་ལ་ཞིག་ད་ཡང་ཤ་ཉུང་བཏང་ན་མ་གཏོགས། ཤ་བ་རྭ་ཅོ་རིང་ཡང་། ད་ང་ཚོ་སེམས་ཅན་ཤ་བ་ལ་དེ་རྭ་ཅོ་རིང་པོ་ཞིག་ཡོད་རེད། རྭ་ཅོ་དེ་དཔེ་ཀྱོག་ཀྱོག་འདྲ་མ་འདྲ་ཡོད་རེད། དེ་ག་ཚོད་རིང་ན་ཡང་གནམ་གྱི་སྐར་མ་དེ་སྙོབ་ཀྱི་མ་རེད། རི་བོང་དེ་ལག་པ་ཐུང་ཐུང་ཡིན་ན་དཔེ་མཆོང་གིན་མཆོང་གིན་ལ་མོ་གཅིག་རྒྱབ་ཐུབ་ཀྱི་རེད་ལ་རེད། ལ་མོ་འདྲ་འདྲ་རྒྱབ་ཡོང་། སེམས་ཅན་གཞན་དག་དང་སྙོམས་པོ་ཡོང་གི་ཡོད་རེད་ལ་རེད། མི་གཅིག་ལག་པ་གཅིག་ཡོད་མ་རེད། ཁོ་ལག་པ་གཅིག་མེད་དུས་ཙམ་པ། ད་ང་ལག་པ་གཅིག་མེད་ན་དེ་དུས་ཙམ་པ་འདི་ཡིས་ད་ཕྱི་རྒྱལ་ག་ལ་འདྲེ་མ་རེད། ད་བོད་ནང་ལོགས་ལ་ཞུ་འོང་རྒྱུ་འགྲོ། ལག་པ་གཅིག་མེད་ནས་ཨ་ནི་ཁོ་ཁང་པ་ཐོག་ཁ་ནས་མར་མཆོང་རང་ཤི་རྒྱག་རྩིས་བྱས་རེད། ད་ཁང་པ་ཐོག་ཁ་ནས་མཆོང་དུས་ཙམ་པ། མཆོང་འགྲོ་བྱེད་དུས་ཙམ་པ་མར་འོག་ལ་ལག་པ་གཉིས་མེད་རྒྱུ་གཅིག་གིས་ཨ་ནི་སྐད་བརྒྱབ་ནས་གཞས་བཏང་བསྡད་ཡོད་རེད་ད། སྐད་བརྒྱབ་ཚེ་གད་མོ་ཤོར་ནས་བསྡད་པ་ད་དཔེ་གད་མོ་ཤོར་ནས་རྣ་བ་སྐྱིད་པོ་ཞིག་ནས་བསྡད་པ་རེད། ད་ཁོ་ཨ་ནི་ཁོ་བསམ་རེད། འོ་ཙི་ང་ལག་པ་གཅིག་མེད་ན་པས། ང་རང་ད་རང་སྲོག་བློས་དང་རང་ཤི་རྒྱག་རྩིས་བྱེད་འདུག་མེད། ལག་པ་གཉིས་མེད་རྒྱུ་རྣ་བ་སྐྱིད་པོ་དེ་འདྲ་ག་འདྲ་ཡིན་ན་ཟེར་དྲི་བ་ཅིག་དྲི་དགོས་མེད་ན་བསམ་རེད། ཨ་ནི་མར་ཡོང་དུས་ཙམ་པ་མར་བབས་དུས་དེང་སང་ནང་བཞིན་གྱི་འཕྲུལ་ཆས་ཨེ་ལི་ཝེ་ཊར་ཡོད་མ་རེད། ལིབ་ཡོད་མ་རེད། བྱས་ཙང་སྐས་འཛེག་མར་བབས་ནས་མར་དྲིས་རེད་ཁོ་ལ། ཁྱོད་ག་རེ་བྱས་ནས་གད་མོ་ཤོར། ང་ལག་པ་གཅིག་མེད་ནས་རང་ཤི་རྒྱག་རྩིས་བྱས་ན་དེ་ཁོས་ག་ལ་རེད་ཟེར། ག་རེ་རེད་ཟེར། མི་མང་ཚོ་ག་རེ་རེད་ཟེར་ན་ཁོ་རང་གིས་ངའི་རྐུབ་ལ་སྦྲང་ཁུ་ཅིག་འཛུལ་སོང་ཟེར། དེ་ལག་པ་གཉིས་མེད་ཙང་ལེན་མ་ཐུབ་ཙང་འཕག་འཚག་བརྒྱབ་ནས་གད་མོ་ཤོར། ཨ་ནི་ཨ་ཙ་ལ་མ་ཨ་རུ་ལ་མ་ཤེས་ནས་བརླག་སོང་། ཨ་ནི་ང་གད་མོ་ཤོར་སོང་ལ་རེད། ཨ་ནི་རྒྱ་བལ་འབྲུག་གསུམ་གཙོས་ཨ་ནི་ནུབ་ཕྱོགས་ཨ་རི་ལ་ཨ་ནི་ད་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་གང་ས་ལ་ཡོད་པའི་བོད་རིགས་སྤུན་ཟླ་རྣམས་ལ་ཨ་ནི་ང་གི་ཨ་ནི་ད་ཅེ་ནལ་དང་ང་རང་ལ་སྤྱི་བཏང་ཨེ་ཀོན་སི་གང་ཡོད་མ་རེད། དེ་ཡིན་ན་ང་རང་ཚོ་བོད་རིགས་ཚོ་ཝི་ཌིའོ་རྒྱབ་སྐྱོར་དུ་ང་ག་ཅིག་ད་གཏམ་བཤད་རྒྱུ་དང་གཏམ་དཔེ་སྐྱོར་རྒྱུ་དང་ག་རེ་ཡིན་ན་དེ་ཚོ་ལ་ང་ལ་རྒྱབ་སྐྱོར་བྱས་པ་ལ་ངས་སྙིང་ཐག་པ་ནས་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ང་ལ་ལའིཀ་བྱེད་མཁན་ཚང་མ་ལ་ཨ་ནི་ངས་བཀྲ་ཤིས་བདེ་ལེགས་དང་ཨ་ནི་བྱ་བ་ལམ་འགྲོ་ཡོང་བ་ཤོག་ཞུ་ཡས་ཡིན། ཨ་ནི་མ་འོངས་པ་ཨ་ནི་ང་ལ་སྡིངས་ཆ་བསྐྲུན་པ་ཡིན་ན་ང་རང་གི་ངོས་ནས་རྒྱབ་སྐྱོར་ཡོད། ཨ་ནི་ག་པར་ཤོག་ཟེར་ན་ཡོང་གི་ཡིན། ཨ་ནི་ང་རང་གི་ཕུལ་ཨེན་ཊར་ཊེན་མེན་ཊི་བྱས་ནས་ཨ་ནི་བོད་རིགས་ཚོ་ལ་ཨ་ནི་མ་འོངས་པ་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ངས་ཨ་ནི་སྒྱུ་རྩལ་གྱི་ད་ག་ལ་གཏམ་བརྗོད་ཐུང་འདི་འདྲའི་རིགས་ང་རང་གིས་གང་ཐུབ་ཐུབ་ཀྱིས་ད་གལ་སྲིད་སྡིངས་ཆ་བསྐྲུན་པ་ཡིན་ན་ངས་ཡོང་ནས་ཨ་ནི་ཨེན་ཊར་ཊེན་100%་ཞུ་ཡས་ཡིན། མཛེས་མ་ཚང་མ་love you། ཨ།